ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་4ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ་ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁ་ད་ཅིག་ད་སྐར་མ་སྐར་མ་ལ་ཨ་ནི་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མེད་ན་ཨ་ནི་འགྱུར་བ་གལ་ཆེན་མང་པོ་ཞེ་པོ་ཅིག་ཁ་ད་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཨ་ནི་མགོ་ནས་དེ་རེད་ད་ཅིག་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་དེ་རིང་རང་ད་ད་ཚེས་4གི་ཉིན་ཚོ་ལ་ད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ད་སི་རི་ལང་ཀ་འགྲམ་སོགས་ལ་ཁ་ད་ཅིག་ད་ཨི་རན་གྱི་གྲུ་གཟིངས་ཅིག་ལ་ཨ་ནི་གཏོར་སྐྱོན་བྱུང་རྗེས་ཨ་ནི་དེ་གི་གྲུ་གཟིངས་དེ་ཨ་ནི་མཚོ་ནང་ལ་བསྟིམས་ཚར་བའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེ་ད་གྲུ་གཟིངས་བསྟིམ་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཕལ་ཆེར་དེ་རིང་ད་ལྟ་གྲུ་གཟིངས་དེ་ལ་ད་ཅིག་གཏོར་སྐྱོན་བཏང་མཁན་ད་དེ་ཕལ་ཆེར་ད་ལྟ་ང་ཚོ་མཚོ་གི་འོག་ལ་འགྲོ་མཁན་དེ་འདྲའི་གྲུ་གཟིངས་ཅིག་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་སབ་མ་རིན་ཡང་མེད་ན་ཆུ་འཛུལ་དམག་གྲུ་ལབ་དེ་འདྲའི་གང་ལྟར་ད་ཅིག་གྲུ་གཟིངས་ནག་པོ་ཆེ་བོ་ཞེ་པོ་ཅིག་ད་དེ་འདྲའི་གང་ལྟར་གྲུ་གཟིངས་ངེས་ན་ཨ་ནི་དེའི་གང་ལྟར་ཨི་རན་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་དེ་ལ་ཨ་ནི་གཏོར་སྐྱོན་བཏང་ཡིན་ས་རེད། དེ་འདྲའི་གང་ལྟར་བས་ད་ད་ལྟའི་ཆར་གླེང་སློང་ཞིག་གང་ལྟར་ཅིག་ཕྱིར་དེ་མ་གཏོགས་ད་དེའི་ད་ཨི་རན་གྱི་དེར་ད་གྲུ་གཟིངས་དེ་འགྲམ་ལ་ཨ་ནི་གྲུ་གཟིངས་གཞན་མ་དེར་ཡོད་པའི་དེ་འདྲའི་གནས་ཚུལ་དེ་འདྲ་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་གློ་བུར་དུ་ག་དེ་ལ་ཅིག་གཏོར་སྐྱོན་ཐེབས་སྐབས་སུ་རྒྱ་རྒྱ་རྒྱ་གང་ལྟར་ད་ཅིག་མཚོ་གི་འོག་ནས་གང་ལྟར་གཏོར་སྐྱོན་བཟོ་འདྲ་བཏང་ཡོད་དེ་འདྲའི་གང་ལྟར་བས་གླེང་སློང་བྱེད་མཁན་ཅིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་གཏོར་སྐྱོན་དེ་རྦད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་རེད་འདུག་ད་དང་པོ་དེ་ལ་གྲུ་གཟིངས་དེ་མཚོ་ནང་བསྟིམས། ད་ནི་གྲུ་གཟིངས་མཚོ་ནང་བསྟིམ་ཡས་ཙམ་མ་ཡིན་པ་ནི་འདི་ད་ལྟ་ད་གྲུ་གཟིངས་ནང་ལ་ཡོད་རྒྱུ་ཕལ་ཆེར་མི་121ཙམ་ཅིག་ད་བརླག་ཚར་ནས་བརླག་ཚར་བྱས་ལེ་ད་ད་དོ་གང་ལྟར་ད་མཚོ་ནང་ལ་ཟགས་ཉེ་རོ། ཨ་ནི་དེ་གི་མཉམ་དུ་ད་ལྟ་གྲུ་གཟིངས་ནང་ལ་ཡོད་རྒྱུ་མི་32ཅིག་ད་ལྟ་སི་རི་ལང་ཀ་གི་མཚོ་དམག་ངོས་ནས་བསྐྱབས་འདུག་ཨ་ནི་དམིགས་བསལ་ད་དེ་གི་གང་ལྟར་མི་32དེ་ཞེ་པོ་ཅིག་རྦད་དེ་ཁ་རྨས་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་ཕོག་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་དེ་རིང་གང་ལྟར་གཏོར་སྐྱོན་དེ་ག་ལ་གང་འཚམ་ཤུགས་ཆེ་བོ་བྱས་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་རན་གྱི་གྲུ་གཟིངས་དེ་ཨ་ནི་སི་རི་ལང་ཀ་འགྲམ་སོགས་ལ་ག་རེ་བྱས་སླེབས་རེད། ད་དེ་ཕལ་ཆེར་ད་ལྟ་ད་ལན་ད་ལྟ་དམག་འཁྲུག་དེ་མ་བྱུང་སྔོན་ལ་ད་ཁ་སང་དུ་ད་ཅིག་རྒྱ་གར་དང་ཨི་རན་ཚོ་བར་ལ་གང་ལྟར་ཡང་དེ་འདྲའི་ད་ཅིག་མཉམ་རུབ་ཀྱི་དེ་རེད་ད་ཅིག་མཚོ་དམག་གང་ལྟར་དམག་སྦྱོང་བྱས་ད་དེ་གང་ལྟར་དམག་སྦྱོང་བྱེད་སྐབས་སུ་དེའི་གྲུ་གཟིངས་དེ་སླེབས་སོང་། དེ་འདྲ་སོང་ཙང་ད་དེ་རིང་དུ་ད་དེ་གི་གྲུ་གཟིངས་དེ་རྒྱ་གར་རྒྱ་མཚོ་ནས་གང་ལྟར་ད་ཡ་ཨི་རན་ལ་གང་ལྟར་ལོག་ཡ་དེ་འདྲའི་གང་ལྟར་ཅིག་དེ་ཚེ་འོ་ད་དེ་འདྲའི་གང་ལྟར་ལམ་བར་ལ་ནི་གཏོར་སྐྱོན་དེ་ཐེབས་ཡོད་གང་ལྟར་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་དེ་རིང་གཏོར་སྐྱོན་བཏང་མཁན་དེ་ཨ་ནི་མཚོ་འགྲུལ་དམག་གྲུ་ཡིན་པའི་དེ་འདྲ་ཡང་གནས་ཚུལ་ཐོན་ཡོད། ད་ཡིན་ན་རྦད་དེ་རེས་གཏན་འཁེལ་ད་ལྟ་གལ་ཆེ་ཐུབ་མི་འདུག་དེ་ན་གང་ལྟར་ད་ལྟའི་ཆར་མང་ཆེ་བ་ཞིག་དེ་འདྲའི་གང་ལྟར་ཚེས་པ་ཨ་ནི་དམིགས་སུ་བཀར་གྱི་ད་དེ་ཕལ་ཆེར་དེ་ཡིན་སྲིད་ཀྱི་རོ། ག་རེ་ཟེར་ན་ད་ད་ལྟ་ཟེར་ལ་གང་ལྟར་རྒྱ་གར་རྒྱ་མཚོ་འོག་མཚོ་རྒྱ་མཚོ་མཚོ་འོག་ལ་ཨ་རི་གི་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་ག་ཚད་མིན་ང་ཚོ་ཧ་གོ་ར་གོ་ཡིན་མོ། ད་ཆུ་འཛུལ་དམག་གྲུ་དམིགས་སུ་བཀར་བྱས་ད་ལྟ་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཨ་རི་གི་ཆུ་འཛུལ་དམག་གྲུ་ག་ལ་གང་འཚམ་ཅིག་ཨིན་ཇི་སྐད་ནས་བཤད་ན་ནིའུ་ཀི་ལི་ཡར་སབ་མ་རིན་རོ། ནིའུ་ཀི་ལི་ཡར་སབ་མ་རིན་ལབ་སྐབས་སུ་ད་འདི་གི་ཆུ་འཛུལ་དམག་གྲུ་ཚོ་མཚོ་གི་སྟེང་ན་ཟླ་བ་ཟླ་བ་བསྡད་ཐུབ་ཀྱི་ཡོད། ད་དེ་ལ་དེ་ཆུ་འཛུལ་དམག་གྲུ་དེ་ཡིན་གཅིག་མིན་གཅིག་སྣུམ་དང་བླུག་དགོས་འགྲོ་མ་རེད། ད་དཔེར་ན་ང་ཚོ་ཌི་སེལ་སབ་མ་རིན་ན་ཁོ་ཟླ་བ་ཟླ་བ་འོག་ལ་བསྡད་ཐུབ་མི་འདུག་ཁོ་བདུན་ཕྲག་གཅིག་ཡང་ཉི་མ་ཁ་ཤས་ཤིག་ནི་ཁོ་རྦད་དེ་ད་སྣུམ་བླུག་ས་གི་དེར་ཡང་ལྟེ་གནས་ཅིག་ལ་ཡོང་དགོས་འདུག་བ། སྣུམ་བླུག་ཡོང་དགོས་འདུག་ད་ཡིན་ན་ད་ཨ་རི་ནང་ལ་ཨ་རི་ལ་ཡོད་རྒྱུ་གི་མཚོ་འཛུལ་དམག་གྲུ་མང་ཆེ་བ་ཞིག་ནིའུ་ཀི་ལི་ཡར་སབ་མ་རིན་རོ། ནིའུ་ཀི་ལི་ཡར་སབ་མ་རིན་ལབ་སྐབས་སུ་ད་མཚོ་སྟེང་ལ་ཞེ་པོ་བསྡད་ཐུབ་ཡོད། ཨ་ནི་དེ་ཙམ་མ་ཡིན་པ་ཁོ་རྦད་དེ་ཞེ་པོ་ཁུ་སིམ་སིམ་ཁོ་ག་པར་ཡིན་པ་ཧ་གོ་རང་གོ་ཡ་དཔེ་ཁག་པོ་རེད་འདུག་འོ་དེ་འདྲ་སོང་ཙང་རྒྱ་གར་རྒྱ་མཚོ་འོག་རེད། ཨ་ནི་དེ་འདྲ་ཨ་ར་པིན་མཚོ་དང་ད་དེ་ཚོ་རྒྱ་ཆེ་རྒྱ་ཡར། འོ་དེ་འདྲ་སོང་ཙང་ད་ཕལ་ཆེར་དེ་འདྲ་འགྲོ་ཅིག་མེད་ན་སེམས། ད་དེ་ང་རང་ལྟ་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་ཨ་རི་གི་ཆུ་འཛུལ་དམག་གྲུ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་འདྲ་ཨ་རི་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་འཁུར་མཁན་གྱི་ཁ་ཟེར་དེ་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ཆེ་བོ་དེ་རེད་བ། ད་ཨེར་ཁ་རེབ་ཁེ་རི་ཡར་ལ། འོ་ད་དེའི་གྲུ་གཟིངས་ཚོ་ད་ནིའུ་ཀི་ལི་ཡར་རེད་འདུག་བ། ད་ཁོང་ཚོ་པེ་ཊྲོལ་ཌི་སེལ་རེད་མི་འདུག་ཁོ་གཉིས་ཀ་ཅིག་སྣུམ་བླུག་ག་འགྲོ་མི་འདུག་ཟླ་བ་མང་པོ་ཁོ་ན་མཚོ་ལ་བསྡད་འདུག་དེ་འདྲ་སོང་ཙང་ད་ཨ་རི་ལ་དེ་འདྲ་ཅིག་ཡོད་པ་ནང་ད་ཕལ་ཆེར་དེ་རིང་དུ་ད་དེ་འདྲ་འགྲིག་མེད་ན་བསམ། ད་ང་རང་ལྟ་སྟངས་རེད། ད་ཡིན་ན་དེ་ག་ཚད་ཅིག་བདེན་པ་ཐུག་འདུག་ད་ང་ཚོ་གནས་ད་དང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་འདུག་ལབ་ན། ད་དེ་ད་ད་ལན་དེ་འདྲ་ཨ་རི་དང་ཨི་རན་དེ་ལ་ད་དམག་འཁྲུག་དེ་ལ་བརྟེན་བྱས་ཡང་ཨ་རི་དང་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་ད་ནེ་ཊོ་གི་ཚོགས་མི་ཡང་གང་ལྟར་ཡུ་རོབ་རྒྱལ་ཁབ་སི་པེན་གཉིས་བར་ལ་ཏིས་འཁྲུག་སོང་བ། ད་དེ་ག་རེ་འཁྲུག་སོང་ན་དེ་འདྲ་ད་དང་པོ་དེ་ལ་སི་པེན་གྱི་ངོས་ནས་ད་ཅིག་གང་ལྟར་ཁོང་ཚོ་གི་དེ་འདྲ་དམག་སྒར་ཡིན་ན་ཡང་དེ་འདྲ་གང་ལྟར་བསྟི་གནས་གལ་ཆེ་བོ་ཅིག་ཨ་ནི་ཨ་རི་གི་བེད་སྤྱོད་བྱེད་ཆོག་གི་མེད་པའི་དེ་འདྲ་གང་ལྟར་ཁོང་ཚོ་ཐག་གཅོད་བྱས་སོང་། ད་ཕལ་ཆེར་འདི་གི་དམག་སྒར་སོང་ཨ་རི་དང་སི་པེན་མཉམ་དུ་བེད་སྤྱོད་བྱས་སོང་། ད་ཡིན་ན་གང་ལྟར་ད་ལན་འདི་གི་དམག་སྒར་དུ་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་བཏང་སོང་ལ་སི་པེན་གྱི་རྒྱབ་སྐྱོར་མེད། ད་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པར་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་བཏང་དུ་ཁྲིམས་འགལ་སོགས་ཡིན་པའི་དེ་འདྲའི་གསལ་བསྒྲགས་དེ་འདྲ་སི་པེན་གྱི་སྲིད་བློན་གྱིས་བྱས་འདུག་འོ་ད་དེའི་ཆེད་དུ་ཨ་ནི་སྲིད་འཛིན་ཁྲོམ་བས་དེ་སི་པེན་མཉམ་དུ་ཞོ་རླུང་ལངས་བྱས། ད་སྲིད་འཛིན་ཁྲོམ་དང་ཁ་ཟེར་དེ་ཨ་རི་དང་སི་པེན་གཉིས་བར་གྱི་ཚོང་དེ་བས་དེ་ད་ཚོང་རྒྱག་ཡ་དེ་འབྲེལ་བ་བཅད་དེ་འདྲའི་སྐད་ཆ་དེ་བཤད་འདུག་འོ་ད་དེ་སྐད་ཆ་བཤད་སོང་ལ་ནི་སི་པེན་གྱི་སྲིད་འཛིན་དེ་ངས་སི་པེན་གྱི་སྲིད་འཛིན་དེ་བས་དེ་ད་ཅིག་ཁ་ལོ་བ་ད་མ་ཞུ་མེད་ཚབ་ལ་བས་དེ་ད་རུང་ཡ་ཞེད་སྣང་ཚ་འགྲོ་བྱས་བས་དེ་ཡང་བསྐྱར་སྐྱོན་བརྗོད་བྱེད་འདུག་སྐྱོན་བརྗོད་ག་རེ་བྱེད་འདུག་ལ་ད་དེ་གང་ལྟར། ད་ལན་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་བས་དེ་ཨི་རན་ལ་དམག་རྒྱག་དེ་ནོར་རེད། དོ་བྱས་ན་བས་དེ་སྲིད་འཛིན་ཁྲོམ་གྱི་བས་དེ་ཁ་ལོ་ད་ཅིག་དེ་བས་དེ་མི་ས་ཡ་མང་པོ་གི་ཚེ་སྲོག་ལ་རྩེད་མོ་རྒྱག་རྩེད་མོ་རྩེ་རྒྱུ་རུ་རེད་ལ་འདི་འདྲའི་སྐྱོན་བརྗོད་བྱས་འདུག་བ། བས་དེ་ད་དེ་ད་ལྟ་ར་ཤི་ཡའི་རྩེད་མོ་རྩེ་སྟངས་ཅིག་འདུག་ང་ཚོ་ད་ར་ཤི་ཡན་གེམ་རོ་ལེཊ་ལབ་མཁན་ད་ཅིག་འདུག་བ། གང་ལྟར་འོ་ད་དེ་རྩེ་རྒྱུ་རུ་རེད་ལ་འདུག་དེ་ར་སོང་ད་གང་ལྟར་དེ་འདྲའི་གང་ལྟར་ཁོ་ཡི་སྐྱོན་བརྗོད་ཅིག་ཞེ་པོ་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་སི་པེན་གྱི་ལས་སླ་ལོ་གང་ལྟར་གོ་གེ་གུ་རེ་མར་ཞིག་ད་དེ་ཅིག་དང་། དེ་འདྲ་ཨ་རི་དང་སི་པེན་གཉིས་བར་གྱི་རྙོག་དྲ་དེ་ད་ད་ལན་ཙམ་མ་ཡིན་པ་ད་ཁ་སང་ཐོག་རེད་ད་ཅིག་ནེ་ཊོ་གི་དེར་ད་ཅིག་བདེ་སྲུང་སྒང་ལ་འགྲོ་སོང་བཏང་ཡ་དང་དེ་ཚོ་ནི་རྙོག་དྲ་བྱུང་རུ་བ། དེ་ད་ནེ་ཊོ་ནང་ལ་ཡོད་རྒྱལ་ཁབ་ག་ལ་གང་འཚམ་གྱིས་ད་5%་5་བཏང་ཡ་སྐད་ཆ་བཤད་རུ་ཡིན་ན་སི་པེན་ད་རུང་ཡང་བཏང་གི་མི་འདུག 3%་5་རེད། འོ་ད་ར་སོང་ཙང་དེ་ཚོར་རྙོག་དྲ་བྱུང་བ་དེ་ཚོར་རྙོག་དྲ་བྱུང་བ། དེ་ཚོ་དཔེར་ན་རྙོག་དྲ་བྱུང་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་འཇར་མ་ནི་གི་ཅང་སི་ལར་ཧྥི་ཌི་ཤི་མིས་ངོས་ནས་བས་དེ་སི་པེན་ལ་སྐྱོན་བརྗོད་དེ་འདྲ་བྱས་འདུག་བ། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་སི་པེན་མཉམ་དུ་ཚོང་རྒྱག་ཡ་དང་འབྲེལ་བ་བཅད་ཡ་དེ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གནོན་ཤུགས་སྤྲད་དུ་འགྲིག་རེད་དོ་དེ་འདྲའི་སྐད་ཆ་ཅང་སི་ལར་ཧྥི་ཌི་ཤི་མིས་བཤད་འདུག་བ། དཔེར་ན་དེ་བཤད་སྒང་ལ་བས་དེ་སི་པེན་གྱི་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཧྥི་ཌི་ཤི་མིས་ལ་སྐྱོན་བརྗོད་ཞེ་པོ་ཅིག་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ག་རེ་ཟེར་དེ་ད་ལྟ་ཧྥི་ཌི་ཤི་མ་ཡིན་པ་ད་སྔོན་མ་གི་འཇར་མ་ནི་གི་ད་ལྟ་ཅང་སི་ལར་ཨན་ཇེ་ལ་མར་ཀེལ་དང་ད་ལྟ་ཨོ་ལབ་ཤོལ་ཚ་དང་ཁོ་ཚོ་འདྲ་བོ་ཡིན་ན་དེ་འདྲའི་སྐྱོན་བརྗོད་རྩ་བ་ནས་བྱེད་ཀྱི་མ་རེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་ཧྥི་ཌི་ཤི་མིས་ངོས་ནས་དེ་མགོ་ཚོས་ཀྱི་མེད་པ་ཡ་མ་ཁོ་ལ་ད་དེ་གང་ལྟར་ཅིག་གནས་སྟངས་ཏག་ཏག་ཅིག་མགོ་ཚོས་ཡ་མི་འདུག་དེ་འདྲའི་གང་ལྟར་ཕེ་སྐྱོན་བརྗོད་དེ་འདྲ་བྱས་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡང་ཨ་རི་དང་སི་པེན་གཉིས་བར་ལ་ཅིག་འཁྲུག་ཡ་ཨ་ནི་དམིགས་སུ་བཀར་བྱས། ད་ད་ལྟ་ཟེར་ལ་ད་ཅིག་ཨ་རི་ཨི་རན་ད་ལྟ་ག་རེ་ཟེར་ཨི་ཟི་རལ་ཁོང་ཚོའི་དམག་དང་འབྲེལ་བའི་ཐོག་ནས་ཡང་ཡུ་རོབ་ཁོ་རང་ནང་ལ་ད་ཅིག་ཏག་ཏག་ཅིག་མཐུན་གྱི་མི་འདུག་ཡུ་རོབ་ནང་ལ་ཡང་ཕེ་ཅིག་ག་ལ་ད་ཅིག་ཁ་གཅིག་གྲགས་ཐོག་ནས་གང་ལྟར་ཡ་ཅིག་ལངས་ཕྱོགས་ཅིག་ཟིན་ཐུབ་ཀྱི་མེད་པ་ཡ་མ་གང་ལྟར་ད་ཅིག་ལངས་ཐུབ་ཀྱི་མེད་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ག་རེ་ཟེར་ན་ཡུ་རོབ་རྒྱལ་ཁབ་ཁ་ཤས་ངོས་ནས་ཐད་ཀར་དཔེར་ན་སི་པེན་འདྲ་བོ་ཆ་བཞག་ན་ཕེ་དེ་ཐད་ཀར་སྐྱོན་བརྗོད་ཞུས་འདུག་ཨི་ཟི་རལ་དང་ཨི་རན་ལ། ག་ཨི་ཟི་རལ་དང་ཨ་རི་ལ་ཡིན་ན་ཡང་། ད་ལྟ་ག་རེ་ཟེར་དེ་ཡུ་རོབ་རྒྱལ་ཁབ་མང་པོ་ངོས་ནས་ད་སྐྱོན་བརྗོད་བྱེད་བྱེད་ནས་ཐད་ཀར་སྐྱོན་བརྗོད་ད་བྱེད་ནུས་མི་འདུག་གང་ལྟར་ད་ཅིག་གཡོ་འདྲ་བྱེད་འདུག་དེ་འདྲ་སོང་ཙང་གང་ལྟར་དེའི་སྒང་ལ་དེ་ཁོང་ཚོ་འཁྲུག་གི་ཡོད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ། ད་ལྟ་དེ་ཨི་ཟི་རལ་ངོས་ནས་དེ་རིང་སི་པེན་གྱི་སྐྱོན་བརྗོད་བྱེད་སྟངས་སྐྱོན་བརྗོད་ག་རེ་བྱས་སོང་ད་དེ་གང་ལྟར་བས་དེ་ད་ད་ལྟ་ཚེ་ལ་སི་པེན་གྱི་བྱེད་སྟངས་དེ་བས་དེ་ད་ཨི་རན་དང་ཨ་ནི་བས་དེ་ཧ་མ་སི་མཉམ་དུ་བས་དེ་ག་ལ་དཔུང་སྒྲིག་རྒྱུ་འདྲ་བོ་སོང་ཡང་གང་ལྟར་ཁོང་ཚོ་ལ་བས་དེ་རྒྱབ་སྐྱོར་བྱེད་རྒྱུ་འདྲ་བོ་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཕེ་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་མ་ཡིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལན་ད་ལྟ་ཨི་ཟི་རལ་ཨི་རན་ཨ་རི་ཁོ་ཚོ་དམག་འཁྲུག་ནང་ལ་ཨ་ནི་ཨི་རན་གྱི་ཆེད་དཔོན་དེ་བསད་རེད། འོ་དེ་འདྲ་སོང་ཙང་དེ་གི་ཆེད་དཔོན་དེ་བསད་ས་ཁོ་ཚབ་ལ་ཅིག་བདམས་དགོས་རེད། ད་དེ་གི་ཚབ་ལ་བདམས་ཡས་དེ་མགྱོགས་པོ་ཞེ་པོ་ཞིག་བདམས་ཡས་ཡིན་པས་དེ་རིང་ཡང་ག་ད་པའི་གསལ་བསྒྲགས་འདྲ་བོ་དེ་ད་ཨི་རན་དེ་རེད་ད་ཅིག་མཐོ་རིམ་འགོ་ཁྲིད་ཅིག་བྱས་ཤིག་ད་ཡིན་ན་ག་ད་དེ་འདྲས་ཀྱི་ཅིག་ག་ད་འགོ་ཁྲིད་ཅིག་མགྱོགས་པོ་ཞེ་པོ་བདམས་པ་ནས་ཡང་ཁོ་ག་ཚོད་ཅིག་གནས་ཐུབ་ཡོད་མེད་ད་ལྟའི་ཆ་ལ་གསལ་བོ་གང་ཡང་མི་འདུག་ད་དང་པོ་དེ་ལ་ཨི་ཟི་རལ་བདེ་སྲུང་བཀའ་བློན་ངོས་ནས་དཔེ་ཏག་ཏག་བཟོ་ཡ་མེད་དེ་འདྲས་ཉེན་བརྡ་ད་དེ་རིང་ཐོག་ལ་བཏང་ཚར་སོང་། ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཉེན་བརྡ་བཏང་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་གྱིས་ད་ག་རང་ལབ་ཡི་འདུག་བ། ད་གང་ལྟར་གང་ལྟར་ཨི་རན་དང་ལ་དེ་རེད་ད་ཅིག་འགོ་ཁྲིད་གསར་བ་ཞིག་སླེབས་པ་ནི་ད་དེའི་འགོ་ཁྲིད་གསར་བ་དེ་ད་ལྟ་བསད་ཚར་རྒྱུ་དེ་ལས་རྦད་དེ་ཞེད་སྣང་ཚ་དེ་ར་སླེབས་ཀྱི་ཉེན་ཁ་འདུག་ད་རྡོག་རྡོག་བཤད་ན་འགོ་ཁྲིད་གསར་བ་ཞིག་སླེབས་བྱས་ཕ་གི་ནང་ཡར་རྒྱས་འགྲོ་དང་ཕ་གི་ནང་ད་ཅིག་འགྱུར་བ་འགྲོ་དེ་ཁག་པོ་དེ་ལས་འགྲོ་དེ་རྦད་དེ་སྡུག་རུ་འགྲོ་བའི་ཉེན་ཁ་འདུག་ལབ་ནས་སྐད་ཆ་བཤད། འདིར་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་གང་ལྟར་ད་ཅིག་ག་དེ་འདྲ་སླེབས་ན་གང་ལྟར་དེ་ཏག་ཏག་བཟོས་མེད་དེ་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ད་ད་ལྟ་དེ་ལ་ཨི་རན་ཡིན་ན་ད་གང་ལྟར་དེ་འགོ་ཁྲིད་གསར་བ་ཞིག་བདམས་པ་ན་རྦད་དེ་བདམས་མེད་ལ་ཞེད་འགྲོ་ཞིག་རེད་འདུག་ད་ཡང་དེ་འདྲ་ཅིག་འགོ་ཁྲིད་ཅིག་བདམས་མེད་ལ་ཤར་ཡང་དེ་བསད་ཀྱི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཏིས་ད་ཁག་པོ་འདྲ་བོ་ཅིག་ཆགས་ད། དེ་བཞིན་དུ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ང་ཚོ་ཁ་ཆེ་གི་རྒྱལ་ཁབ་དེ་ད་ཀ་ཏར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་གཞུང་ཚབ་ངོས་ནས་ནི་ད་ལྟ་ག་རེ་ཟེར་དེ། ད་ལྟ་ཅིག་ག་ད་ཨ་རབ་ཀྱི་རྒྱལ་ཁབ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་མི་སེར་ཚོ་ད་ད་ལྟ་རང་ག་ད་ད་ཅིག་ གང་ལྟར་ད་ཉེན་གཡོལ་ལ་འགྲོ་དགོས་མ་གང་ལྟར་ཨ་རི་ལ་ལོག་དགོས་དེ་འདྲའི་གང་ལྟར་ཕེ་ཉེན་བརྡ་ཅིག་བཏང་ཞིང་། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་དེ་ཆ་གནས་སྟངས་དེ་གང་ལྟར་ཛ་དྲག་འགྲོ་དེ་དེ་འདྲའི་གང་ལྟར་ཕེ་ད་འགྱུར་བ་ཅིག་ལ་གཞིགས་བྱས་ནས་ཡང་དེ་འདྲའི་ད་ཅིག་དྲན་སྐུལ་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་དམག་རྒྱག་ཡ་དེ་གང་རྒྱུ་མཚན་དེ་ག་རེ་རེད། ད་དེ་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་དགོས་དེ་འདྲ་རྒྱུ་མཚན་སྤྲད་ཡོད། ད་སོང་ད་དེ་ད་ལྟ་རྒྱུ་མཚན་སྤྲད་ཚུལ་གང་ལ་ནི་ཡང་ར་ཤི་ཡའི་ངོས་ནས་སྐྱོན་བརྗོད་ག་རེ་བྱེད་ཀྱི་ལ། ད་དེ་རྦད་དེ་རྒྱུ་མཚན་ད་ག་ཨ་རི་གི་རྒྱུ་མཚན་རྫུན་མ་ཟེར་རྒྱུ་རེད། ད་ཨ་རི་གི་དམིགས་ཡུལ་གཙོ་བོ་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་གཞུང་དེ་རྩ་མེད་བཟོ་ཡ་རེད། གཞུང་དེ་མེད་པ་བཟོ། དེ་འདྲ་སོང་ཙང་ཨ་ནི་དེ་མེད་པ་བཟོ་ལ་ཁོ་རྒྱུ་མཚན་ཅིག་སྤྲད་དགོས་སོང་ཙང་ཨ་ནི་རྦད་དེ་ད་ག་སེ་ད་རྡུལ་ཕྲན་མཚོན་ཆ་བཟོས་འདུག་ལབ་ནས་གང་ལྟར་རྒྱུ་མཚན་ཅིག་བཙལ་ནས་ཨ་ནི་ད་ལས་ཀྱི་དྲག་རྒོལ་དེ་བྱས་པ་རེད་ལབ་ནས་དེ་འདྲ་གང་ལྟར་ཕེ་སྐྱོན་བརྗོད་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་རྡུལ་ཕྲན་མཚོན་ཆ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་རྡུལ་ཕྲན་གྱི་ད་ཅིག་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ད་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་རྡུལ་ཕྲན་སྒང་ལ་འགན་འཁུར་མཁན་ད་དེ་ད་ལྟ་ཚོགས་པ་དེ་ག་ལ་ད་དེ་གང་ལྟར་ད་གང་ལྟར་ད་ལྟ་བར་དུ་གང་ལྟར་ཨི་རན་གྱི་ད་རྡུལ་ཕྲན་བཟོ་གྲྭ་ཚོར་གཏོར་སྐྱོན་ཞེ་པོ་དེ་ཨ་ནི་གཏོར་སྐྱོན་དེ་བྱས་གང་ལྟར་ཕ་གི་ནང་ལ་ད་ཅིག་རྫས་ཚོ་ཕྱི་ལོགས་ལ་འཐེན་བྱས་ད་ཅིག་དཀའ་ངལ་ཞེ་པོ་བཟོ་ཡ་ཉེན་ཁ་འདུག་ད་དེ་འདྲའི་ཉེན་ཁ་ད་མེད་པའི་ཡང་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་ཡང་ཅིག་ད་ད་ལྟ་བར་དུ་གཏོར་སྐྱོན་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་ག་ལ་གང་འཚམ་བཏང་ཡང་བཏང་རེད། དེ་ཡིན་ན་ཡང་ད་རྦད་དེ་རྫས་ཕྱི་ལོགས་ལ་འཐེན་བྱས་ད་རྦད་དེ་ད་ཞེད་སྣང་ཚ་པོ་དེར་ཆགས་དེ་འདྲའི་ད་ལྟ་ཉེན་ཁ་དེར་གང་ཡང་མེད་པའི་ཡང་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་བར་གྱི་དམག་དེ་ཤོར་ནས་ཤོར་ནས་བཟུང་ད་དེ་རིང་བར་དུ་ཉི་མ་ལྔ་ཙམ་འགྲོ། ད་དེ་ཉི་མ་ལྔ་ཙམ་ནང་ལ་ཨི་རན་གྱི་ངོས་ནས་ད་ཨ་རི་དང་ཨི་ཟི་རལ་ལ་ཕར་ཁས་ལེན་ལོག་པའི་དེ་ཉ་རེམ་གང་ལྟར་ད་དེ་དང་འབྲེལ་བའི་ཐོག་ནས་རྦད་དེ་ད་ལྟ་ཨ་རབ་རྒྱལ་ཁབ་གཏོར་སྐྱོན་མང་པོ་ཞེ་པོ་བཏང་། ད་དེ་གི་གཏོར་སྐྱོན་བཏང་སོང་ལ་ཨི་རན་གྱི་ངོས་ནས་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་མང་པོ་བེད་སྤྱོད་བྱས་རོགས། དེ་ནས་མང་པོ་བེད་སྤྱོད་བྱས་ཡོད་པ་ནས་ད་ད་རུང་ད་ལྟ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ཨ་རི་དང་ཨི་ཟི་རལ་ལ་ཕར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་པའི་ཡང་མ་ཕར་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ཐུབ་པའི་དེ་འདྲའི་ནུས་པ་ད་རུང་ཡང་ཡོད་པའི་དེ་འདྲའི་ཡང་ད་གསལ་བསྒྲགས་ད་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་ཡང་མ་གནས་ཚུལ་ཅིག་ག་རེ་གོ་སོང་ལ། ད་འདི་ད་ལྟ་ག་ཟེར་དེ། ད་ཡང་དེ་རིང་ཐོ་རངས་ཤིག་ད་ལྟ་ཏུར་ཀི་ངོས་ནས་དེ་འདྲའི་ཨི་རན་གྱི་ཁ་ལ་ད་ཅིག་མི་མེད་གནམ་གྲུ་ཅིག་ཡང་ཁ་ལ་ད་ཅིག་གཏོར་ཡོད་པའི་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས། ད་དེ་ཤུལ་ལ་ད་དུང་ད་ལྟའི་ཆ་ལ་ཨི་རན་གྱི་ངོས་ནས་གང་ལྟར་དཀའ་ངལ་དེ་ཞེ་པོ་ཅིག་རྦད་དེ་རྒྱ་ཆེ་རུ་བཏང་གི་འདུག་ད་གང་ལྟར་ཨི་རན་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་ཙམ་མ་ཡིན་པ་གང་ལྟར་ད་ཅིག་རྦད་དེ་ཞེ་པོ་ཅིག་རྒྱ་ཆེ་རུ་བཏང་བྱས་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ད་ཅིག་དཀའ་ངལ་སེལ་ཡོང་སྐབས་སུ་ཨི་རན་གཅིག་པུ་འགན་འཁུར་མེད་པ་གང་ལྟར་ཚང་མ་གི་འདི་ན་ཅིག་བྱེད་ཀྱི་དེ་འདྲའི་གང་ལྟར་ད་ཐབས་ཇུས་ལ་བརྟེན་བྱས་ད་ད་ལྟའི་ཆར་ཨི་རན་གྱི་ཞེ་པོ་བྱེད་ཀྱི་ཡོད་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ལ་ད་ཨ་རི་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་གྱི་དམག་འཁྲུག་དེ་ལ་བརྟེན་བྱས་ད་ཨི་རན་མི་མང་གི་ད་ཤི་ཡས་ཀྱི་གྲངས་ཚད་འདྲ་བོ་དེ་ཕལ་ཆེར་འདི་རེད་ཤག 1145་དེ་ར་ཅིག་1145་དེ་ར་ད་རྐྱེན་ལམ་ནས་ཤོར་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་ཡང་གནས་ཚུལ་ཅིག་ག་རེ་གོ་སོང་ལ། ད་འདི་ད་ལྟ་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་གཞུང་ལ་རྒྱབ་སྐྱོར་བྱེད་མཁན་ད་ཨི་རན་གྱི་སྲིད་གཞུང་དེ་རེད། ད་དམག་མི་ཚོགས་ད་དེ་ད་ལྟ་དམག་མི་ཚོགས་པ་ཚོ་ངོས་ནས་ཨ་ནི་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཇོར་ཌན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་ལྟེ་གནས་ཡང་མ་གང་ལྟར་དམག་སྒར་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད་དེ་འདྲ་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་རག་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ཨི་རན་གཞུང་ལ་ཡང་ངོ་རྒོལ་བྱེད་མཁན་ད་ལྟ་ཚོགས་པ་ད་ཀར་དི་སི་ཐན་ལབ་མཁན་འདུག་ད་དེ་ཡང་ད་ལྟ་ཚོགས་པ་གི་ཡང་དམག་སྒར་ད་དེ་གནས་ཚུལ་ལ་ནི་མི་མེད་གནམ་གྲུ་གི་ཡང་གཏོར་སྐྱོན་དེ་ར་བཏང་ཡོད་དེ་རེད། གནས་ཚུལ་ཅིག་དེ་ད་དེ་ད་ཕལ་ཆེར་ཨི་རན་ཡིན་གྱི་རེད། ག་ཟེར་ན་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཨ་ནི་ཁོང་ཚོ་བེད་སྤྱོད་བྱས་བྱས་ཨ་ནི་ཨི་རན་གཞུང་ལ་ངོ་རྒོལ་དང་གང་ལྟར་ཕེ་ད་ཅིག་དྲག་རྒོལ་བྱས་དེ་འདྲའི་འཆར་གཞི་བཏིང་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཡང་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ཕེ་གཏོར་སྐྱོན་སོགས་བཏང་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མཉམ་ད་ལྟ་ཁ་སང་ཨི་ཟི་རལ་དང་ད་ཨི་རན་གྱི་དེར་ད་ཅིག་གཏོར་སྐྱོན་ཟིག་གི་ཁྲོད་ནས་ནི་ཨི་རན་གྱི་ཕལ་ཆེར་ད་ཅིག་སློབ་གྲྭ་ཅིག་ལ་གཏོར་སྐྱོན་འདི་སློབ་གྲྭ་ནང་ལ་ཕལ་ཆེར་ཕྲུ་གུ་རྦད་དེ་100་ལས་བརྒལ་བ་ཅིག་རྐྱེན་ལམ་ཤོར་བ་དེར་སོང་། ཨ་ནི་དེའི་སྒང་ལ་ད་ལྟའི་ཆར་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རྦད་སེམས་འཚབ་བྱེད་མཁན་དང་དེའི་སྒང་ལ་གང་ལྟར་ད་ཅིག་དོ་སྣང་བྱེད་མཁན་དེ་འདྲའི་གང་ལྟར་རྦད་ད་གནས་སྟངས་འདྲ་བོ་ཅིག་ཆགས། ཨ་ནི་དེ་གི་མཉམ་དེ་རིང་དུ་ཡང་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དེར་ད་ཅིག་སྣུམ་བཏོན་ས་ཡི་ཁ་ལོ་ཡང་དེ་འདྲའི་ད་ཅིག་ལྟེ་གནས་ཅིག་ལ་ཡང་གཏོར་སྐྱོན་དེ་བཏང་ཡོད་གནས་ཚུལ་ཅིག་དེ་ཡིན། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་མཐའ་མ་དེ་ལ་ག་རེ་ཞིག་གོ་སོང་ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་ད་ཅིག་དམག་འཁྲུག་དེ་ད་རུང་མུ་མཐུད་རེད་ཤག་ད་གང་ལྟར་དེ་རིང་དུ་ཨི་ཟི་རལ་ངོས་ནས་ཨ་ནི་ད་ལྟ་ལེ་བྷ་ནན་ནང་གཏོར་སྐྱོན་དེ་མུ་མཐུད་བཏང་བསྡད་འདུག་ཨ་ནི་ལེ་བྷ་ནན་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ལེ་བྷ་ནན་གྱི་ནང་ལ་ཡོད་ཀྱི་ཨ་ནི་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་ལ་གཏོར་སྐྱོན་དེ་བཏང་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ད་ལྟ་དེ་ཨི་རན་ཨི་ཟི་རལ་ཨ་རི་ཁོང་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ད་དེ་མཉམ་དུ་ད་ལྟ་རྗེས་ལ་ཡང་གནས་ཚུལ་དེ་སླེབས་ན་ངས་བརྙན་ཐུང་བཟོ་ཡིན་ས། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། དེ་ཕྱི་ད་དེ་མཐའ་མ་ད་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུས་ན་ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་བརྒྱུད་སྐུར་བྱས་ནས་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ནི་ངས་དེ་ལ་མཚམས་བཞག་ཨ་ནི་ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་ཆགས་ཡོང་། ཐུགས་རྗེ་ཆེ།